རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། སེམས་ཅན་བདེ་ལྡན་སྡུག་བསྔལ་བྲལ། བདེ་ལས་ཉམས་མེད་བཏང་སྙོམས་ཤོག། མཆོག་ལྡན་རྒྱལ་བ་སྲས་བཅས་བྱིན་རླབས་དང་། ཚོགས་གཉིས་མངའ་ཐང་ཆོས་དབྱིངས་དག་པ་འདིས། ཞིང་འདིར་བདེ་བ་ཅན་དུ་སྣོད་བཅུད་ཀྱི། སྲིད་ཞིའི་ཕུན་ཚོགས་འདོད་དགུར་འབྱོར་གྱུར་ཅིག། དེར་ནི་ཡིད་འོང་ནོར་བུའི་ཕོ་བྲང་དབུས། པདྨ་སེང་ཁྲིར་རྒྱལ་བ་སྲས་བཅས་རྣམས། བཞུགས་ནས་གཟུངས་རིག་མུ་སྟེགས་ཀྱིས་སྤྲུལ་པའི། མཆོད་སྤྲིན་རྒྱ་མཚོས་གང་ཞིང་མཆོད་གྱུར་ཅིག། གཉུག་མའི་མགོན་པོ་བརྩེ་ལྡན་བདེ་གཤེགས་བདུན། ཐུབ་དབང་དམ་ཆོས་བྱང་སེམས་བཀའ་བརྒྱུད་སོགས། བདག་སོགས་སྐྱོབ་ཕྱིར་མགོན་སྐྱབས་དཔུང་གཉེན་དུ། སྤྱན་འདྲེན་འདིར་གཤེགས་གདན་འཛོམས་བྱིན་རླབས་མཛོད། ཡན་ལག་བརྒྱད་ལྡན་མཆོད་ཡོན་རྒྱ་མཚོས་མཆོད། འཆི་མེད་བདུད་རྩིའི་རྒྱུན་གྱིས་ཁྲུས་གསོལ་ཞིང་། རབ་འབྱམས་ལྷ་ཡི་གོས་ཀྱིས་བསྙེན་བཀུར་བགྱི། བསོད་ནམས་ཞིང་དུ་བཞུགས་པར་གསོལ་བ་འདེབས། སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དང་། ཆོས་ཀྱི་རྒྱལ་པོ་འཇམ་དཔལ་གཞོན་ནུའི་ཞབས། བཀའ་དྲིན་མཚུངས་མེད་མཁན་ཆེན་ཞི་འཚོ་སོགས། དངོས་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ཉམ་ཐག་འགྲོ་རྣམས་སྒྲོལ་བར་ཐུགས་རྗེ་ཅན། བདེ་གཤེགས་བདུན་དང་ཐུབ་དབང་དམ་པའི་ཆོས། འཇམ་དཔལ་སྐྱབས་གྲོལ་གསང་འདུས་ཚངས་པ་དང་། རྒྱལ་ཆེན་གནོད་སྦྱིན་རྣམས་ལ་ཕྱག་འཚལ་ལོ། བདེ་གཤེགས་སྲས་བཅས་བཞུགས་པའི་ཕྱོགས་དེ་དང་། ཉན་ཐོས་རང་རྒྱལ་སློབ་དང་མི་སློབ་སྟེ། སྐུ་གཟུགས་གླེགས་བམ་མཆོད་རྟེན་ལ་སོགས་པ། ཕྱག་ཕྱིར་འོས་པ་ཀུན་ལ་ཕྱག་འཚལ་ལོ། མཚན་ལེགས་རིན་ཆེན་གསེར་བཟང་མྱ་ངན་མེད། ཆོས་གྲགས་མངོན་མཁྱེན་སྨན་བླ་ཤཱཀྱ་ཐུབ། རྒྱལ་ཆེན་སྨོན་ལམ་ཡོངས་སུ་རྫོགས་པ་ཡི། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། དེང་འདིར་འཕགས་ཚོགས་དེ་དག་ཐམས་ཅད་ལ། མཆོད་ཡོན་བྱུག་པ་མེ་ཏོག་བདུག་སྤོས་དང་། མར་མེ་ཞལ་ཟས་སིལ་སྙན་རོལ་མོའི་ཚོགས། གདུགས་དང་མཛེས་པའི་བ་དན་ལ་སོགས་པ། དངོས་སུ་ཇི་ལྟར་འབྱོར་པའི་མཆོད་པ་དང་། ཕྱོགས་བཅུར་བདག་པོས་ཡོངས་སུ་མ་བཟུང་བའི། ལྷ་མིའི་ཡོ་བྱད་ཕུན་སུམ་ཚོགས་ཀུན་དང་། གཟུངས་དང་རིག་པའི་མཐུ་དང་མོས་སྟོབས་ཀྱིས། བསྐྱེད་པའི་མཆོད་སྤྲིན་བཟང་པོ་སྤྱོད་པ་ཡི། སྨོན་ལམ་ལས་བྱུང་རྒྱ་མཚོ་ཐམས་ཅད་པ། ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་གིས། ནམ་མཁའི་མཐའ་ལས་རྒྱས་པར་བཀང་སྟེ་འབུལ། བདག་གིས་ཐོག་མེད་དུས་ནས་ད་ལྟའི་བར། ཉོན་མོངས་དབང་གིས་བགྱི་འོས་མ་བགྱིས་ཤིང་། མི་འོས་ལས་ཀྱི་སྡིག་ལྟུང་ཅི་བསགས་པ། གནོང་ཞིང་འགྱོད་པས་ཡང་དག་བཤགས་པར་བགྱི། འཕགས་དང་སོ་སོའི་སྐྱེ་བོའི་དགེ་བ་ནི། དུས་གསུམ་བསགས་ལ་རྗེས་སུ་ཡི་རང་ངོ་། ཕྱོགས་བཅུར་བཞུགས་པའི་རྒྱལ་བ་ཐམས་ཅད་ལ། ཆོས་འཁོར་བླ་ན་མེད་པར་བསྐོར་བར་བསྐུལ། འཇིག་རྟེན་སྒྲོན་མེ་མྱ་ངན་འདའ་བཞུགས་པ། དེ་ཀུན་མྱ་ངན་མི་འདའ་བཞུགས་གསོལ་འདེབས། འདིས་མཚོན་དགེ་ཀུན་བདག་གཞན་མ་ལུས་པའི། བླ་མེད་བྱང་ཆུབ་མངོན་སྤྱོད་རྒྱུར་བསྔོ། དེང་འདིར་མདོ་སྡེའི་ཆོ་ག་ཇི་བཞིན་དུ། རྒྱལ་བ་འཁོར་བཅས་ཕྱག་འཚལ་མཆོད་སོགས་མཐུས། བདེ་གཤེགས་རྣམས་ཀྱི་སྨོན་ལམ་གང་བཏབ་དང་། རྒྱལ་སྲས་ཚད་མ་རྣམས་ཀྱི་ཞལ་བཞེས་དང་། ཆོས་སྐྱོང་སྲུང་མའི་ཐུགས་དམ་གང་བྱེད་པ། བདག་ཅག་རྣམས་ལ་འགྲུབ་པར་མཛད་དུ་གསོལ། ཐུབ་བསྟན་དར་ཞིང་བསྟན་འཛིན་ཞབས་པད་བརྟན། མི་བདག་ཆོས་ལྡན་འབངས་རྣམས་དགེ་ལ་འགོད། འགྲོ་ཀུན་བདེ་སྐྱིད་འཕེལ་ཞིང་ཆོས་ལ་མོས། ནད་གདོན་དབུལ་ཕོངས་འཐབ་རྩོད་རྒྱུན་ཆད་དེ། བྱམས་པའི་སེམས་ལྡན་ཆོས་དང་བཀྲ་ཤིས་ཀྱིས། སྒྲུབ་ཅིང་ཚོགས་རྫོགས་བྱང་ཆེན་མྱུར་ཐོབ་ཤོག། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་བསྐྱེད་དང་། མཛད་པ་སྨོན་ལམ་མཁྱེན་བརྩེ་ནུས་པའི་ཚུལ། བླ་མེད་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་ཀྱང་འགྱུར་བར་ཤོག། ལུས་པ་ཀུན་གྱི་བདེ་བར་གཤེགས་པ་དཀྱིལ་འཁོར་དང་བཅས་པ་ཐུགས་དམ་གྱི་རྒྱུད་བསྐུལ་ཏེ་སྐད་ཅིག་ཐམས་ཅད་ནས་འོད་ཟེར་བདུད་རྩིའི་རྣམ་པ་དཔག་ཏུ་མེད་པ་བྱུང་སྟེ་བདག་དང་སྦྱིན་བདག་ལ་ཐིམ་པས་བྱིན་གྱིས་བརླབས་པར་བསམ་ལ། ཨོཾ་ན་མོ་བྷ་ག་ཝ་ཏེ། བེ་ཁ་ཛ་ཡེ་གུ་རུ་བཻ་ཌཱུརྱ། པྲ་བ་ར་ཛ་ཡ་ཏ་ཐཱ་ག་ཏ་ཡ། ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ། ཏ་ཡ་ཐ། ཨོཾ་བེ་ཁ་ཛ་ཡེ་བེ་ཁ་ཛ་ཡེ། མ་ཧཱ་བེ་ཁ་ཛ་ཡེ་བེ་ཁ་ཛ་ཡེ། ར་ཛ་ས་མོ་ག་ཏེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ། བེ་ཁ་ཛ་ཡེ་གུ་རུ་བཻ་ཌཱུརྱ། པྲ་བ་ར་ཛ་ཡ་ཏ་ཐཱ་ག་ཏ་ཡ། ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ། ཏ་ཡ་ཐ། ཨོཾ་བེ་ཁ་ཛ་ཡེ་བེ་ཁ་ཛ་ཡེ། མ་ཧཱ་བེ་ཁ་ཛ་ཡེ་བེ་ཁ་ཛ་ཡེ། ར་ཛ་ས་མོ་ག་ཏེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ། བེ་ཁ་ཛ་ཡེ་གུ་རུ་བཻ་ཌཱུརྱ། པྲ་བ་ར་ཛ་ཡ་ཏ་ཐཱ་ག་ཏ་ཡ། ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ། ཏ་ཡ་ཐ། ཨོཾ་བེ་ཁ་ཛ་ཡེ་བེ་ཁ་ཛ་ཡེ། མ་ཧཱ་བེ་ཁ་ཛ་ཡེ་བེ་ཁ་ཛ་ཡེ། ར་ཛ་ས་མོ་ག་ཏེ་སྭཱ་ཧཱ། མཆོད་པའི་ཡོ་བྱད་མ་གྱུར་མཉམ་པ་སོགས། ནོངས་པ་གང་མཆིས་བཟོད་པར་བཞེས་ནས་ཀྱང་། བཅོམ་ལྡན་འཁོར་བཅས་རང་རང་ཞིང་ཁམས་སུ། གཤེགས་ཏེ་སླར་ཡང་འབྱོན་པར་མཛད་དུ་གསོལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདེ་གཤེགས་བརྒྱད་དང་དུས་གསུམ་དམ་པའི་ཆོས། དེ་འཛིན་འཕགས་པའི་དགེ་འདུན་བཅས་པ་ལ། རྨད་བྱུང་དགེ་མཚན་ཇི་སྙེད་མཆིས་པ་དེས། སྲིད་ཞིའི་ལེགས་ཚོགས་རྒྱས་པའི་བཀྲ་ཤིས་ཤོག།